ནང་པ་སངས་རྒྱས་པའི་ཆོས་ལུགས་པ་བྱས་ན་ནམ་རྒྱུན་ནས་ཟེར་གྱི་ཡོད། དྲང་མོ་བཤད་ན་དེ་ང་ཚོ་བཤད་ཉན་འགྲོ། དྲང་པོ་བྱེད་དགོས་པ། དྲང་པོ་མ་འཆུག་དངོས་གནས་ཡིན་ད། ང་རང་ཚོ་སྤྱི་ཚོགས་ཀྱི་བྱ་བ་བྱས་ན། རང་རང་གི་བྱ་བ་བྱས་ན། དགོན་པ་གྲྭ་ཚང་གི་བྱ་བ་བྱས་ན། བསམ་པ་དེ་དཔེ་ལྷག་བསམ་རྣམ་དག་དྲང་པོ་བྱས། དེ་ཡང་རང་ཉིད་ཀྱིས་རང་ཉིད་ལ་ཚུར་བརྟག་དཔྱད་བཏང་། དྲང་པོ་བྱེད་འདོད་བྱེད་མི་འདོད་རང་ཉིད་ཀྱིས་བརྟག་དཔྱད་བཏང་དགོས་རེད་མ་གཏོགས། སོ་སོ་ངར་འཛིན་གྱི་དབང་དུ་ཤུགས་ཆེན་པོ་སོང་དུས་གོང་ལ། ག་རེ་ལས་ན་ངས་དྲང་པོ་ཡིན་བསམ་བསྡད་ཀྱི་ཡོད་རེད། ཁོས་དྲང་པོ་བྱས་མ་སོང་བསམ་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་དེ་དྲན་གྱི་ཡོད་རེད། རང་ཡིན་ན་དེ་རེད། གཞན་ཡིན་ན་དེ་རེད། ང་ཚོ་ཚང་མ་དེ་འདྲས་ཅིག་རེད་དེ། ཡིན་ན་ཡང་དོན་ངོ་ཐོག་ལ་རང་གིས་རང་གི་དེ་ནི་དྲང་པོ་བྱས་ཟེར་ལབ་དུས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་མི་འགལ་བ། སློབ་དཔོན་ཡོན་ཏན་འོད་ཀྱི་མདོ་རྩ་བ་གཞི་བཞག་བྱས་ནས་བྱ་བ་དེ་གི་ཐོག་ལ་སོ་སོ་ག་ཚད་འགྲོ་དགོས། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་མི་འགལ་བ། མངོན་རྟོགས་རྒྱན་ནས་བཤད་པའི་བྱང་ཆུབ་ཀྱི་སེམས་ནས་འགོ་བཙུགས་ཀྱི་དེ་འདྲའི་གི་དཔེ་ཏིང་ངེ་འཛིན་གྱི་བསླབ་པ་ལ་ག་ཚད་འགྲོ་དགོས་འདུག་ལྷག་པ་ཤེས་རབ་ཀྱི་བསླབ་པ་དང་མི་འགལ་བ། ཆོས་མངོན་པའི་གཞུང་ནས་བཤད་པའི་ཟག་བཅས་ཟག་མེད་ཀྱི་ཆོས་དེ་ཚོ་ལ་ལག་ལེན་བྱེད་སྟངས་ག་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་དུས་བསླབ་པ་གསུམ་དང་སྡེ་སྣོད་གསུམ་གྱི་དོན་དང་མ་འགལ་ན་ད་ང་ཚོ་དྲང་པོ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་དྲང་པོ་ཆགས་བསྡད་ཡོད་རེད། ད་དེའི་དོན་དང་འགལ་ཚར་དུས་གོང་ལ་འགལ་གྱི་ཡོད་པ་ཡང་ཧ་མ་གོ་བ་ཞིག་གིས་ད་རུང་ཡང་འགལ་བཅུག་ནས་སོང་པ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཡ་ཅིག་ཡོད་མ་རེད། གཞི་ཁོ་རང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་ཐོག་ལ་ཡང་རང་རང་སོ་སོའི་བསམ་བློ་བཏང་སྟངས་དེ་དྲང་པོ་ཅིག་བསྡད་མེད་པ་ཡིན་ན་དེ་ནི་རང་ཤུགས་རྐྱང་རྐྱང་བྱས་ནས་ཤོར་འགྲོ་གི་འདུག་ང་ཚོ་ཡང་མང་པོ་ཤོར་གི་འདུག་དྲང་མོ་བཤད་ན་སྐད་ཆ་བཤད་ན་རེད། ལས་ཀ་བྱས་ན་རེད། དེ་ཚོའི་གི་ཐོག་ལ་ཡང་ཨ་ནི་རང་གི་རང་འདོད་ཆེ་དྲགས་པ། ཨ་ནི་ང་རྒྱལ་ཆེ་དྲགས་པ། ཡང་མེད་ན་རང་ཤུགས་ཆེ་དྲགས་པ། ཡང་མེད་ན་དེ་ག་རེ་ཟེར་དགོས་རེད་ད། ཨ་ནི་ཕྱི་ནང་གཉིས་ཀ་ལ་ཡང་མིག་རྒྱང་རིང་པོ་ལྟ་མ་ཐུབ་པ་དེ་འདྲའི་གི་ཐོག་ནས་སྐྱོན་ཆ་མང་པོ་ཤོར་གི་ཡོད་རེད། འོ་དོ་བྱེད་དུས་ཚང་མས་གཟབ་གཟབ་བྱེད་རེད་བ། ང་ཚོ་ཁྱེད་རྣམ་པ་ཚོ་གྲྭ་པ་རྒན་པ་རྐྱང་རྐྱང་རེད། ཅི་བྱས་ན་ཨ་ནི་མི་ཚང་ས་ཕྱོགས་སོ་སོ་དགོན་པ་སོ་སོའི་ནང་ལ་ཕྱག་ལས་གནང་མཁན་དེ་འདྲ་ཆགས་ཡོང་གི་རེད། ངེས་པར་དུ་དྲང་པོ་བཤད་ཡ་དེ་ཆེས་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་མ་གཏོགས། དེ་ནི་རང་གི་བྱ་བ་ཕྲན་ཚེགས་གཅིག་གི་དོན་དག་ལ་ཡང་དྲང་པོ་བྱེད་མ་ཐུབ་པ་ཅིག་སྡུག་ས་ནས་བཤད་ན་ལས་ཀྱི་སྣེ་མོ་ཅིག་འཁྱེར་ཡོང་དུས། རང་གི་ཚ་བོ་ཞང་རྒྱུད་སྤུན་ཀྱག་ཅིག་གྲྭ་པ་ཅིག་གིས་བསྟན་པ་སྡུག་པོ་ཅིག་བཤད་ཡོང་དུས་ཁོང་ལ་ག་ཚོད་བཀབ་ཐུབ་ཐུབ་བཀབ་བསྡད་མཁན་ཅིག་དགོན་པ་གྲྭ་ཚང་གི་ཐོག་ནས་འགྲིག་གི་མ་རེད་ཟེར་ནས་མར་ཕུད་ཡོང་དུས་ང་རྒྱབ་རྩ་ལ་ལངས་ཅིག་དགོན་པ་གྲྭ་ཚང་ཁ་གཏད་བཅག་བསྡད་མཁན་ཅིག་དེ་འདྲ་ཆགས་ཡོང་གི་འདུག་བ། དེ་དྲང་མོ་བཤད་ན་དྲང་པོ་མ་རེད་བ། དེ་འདྲའི་གི་མཐའ་གཅིག་ཏུ་ཐུག་པ་ཡིན་དུས་ཁོང་ལ་རང་མི་དགོས། རང་གི་ཨ་མ་མི་དགོས། རང་གི་ཨ་ཕ་ཡིན་ན་ཡང་ད། ཁོ་རང་བཞག་ས་ཞིག་ལ་བཞག་ཐུབ་པ་དེ་འདྲའི་གི་བསམ་བློ་དངོས་གནས་ཅན་བཏང་དགོས་པ་རེད། ཁོ་ནི་དངོས་གནས་ཡིན་ད། བཏང་བཏང་ག་དངོས་གནས་དེ་ནི་རང་ཤོར་གཞན་ཤོར་གི་ལས་ཀ་བྱེད་ཚར་དུས་དེ་འདྲ་རེད། ང་རང་ཚོ་དཔེར་ན་ནང་པ་སངས་རྒྱས་པའི་འཚེ་མེད་ཞི་བའི་གི་ལམ་ཉམས་ལེན་ལ་ལྟ་བསྡད་མཁན་ཅིག་བསམ་བློ་བཏང་ན། ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ནས་ཨ་ནི་དུད་འགྲོ་སྲོག་ཆགས་ལ་སོགས་པ་རང་གི་འཁྲིས་ལ་ཡོད་མཁན་གྱི་གཉེན་རིགས་སྤུན་ཀྱག་ལ་སོགས་པ་དེ་ཕར་བཞག་དང་། རང་གི་མ་རྒན་དྲིན་ཆེན་ལྟ་བུ་ཅིག་འོ་ད་དངོས་གནས་དྲང་གནས་དེ་རིང་མ་ཐར་བྱས་ནས་དེ་ན་རྫོགས་བཞག་ཡོད་ན། ངས་སང་ཉིན་ཨ་ནི་དེའི་ཆེད་དུ་ལ་ཡ་ཕ་གིའི་ཕྱག་ལས་ལེན་ཅིག་ངས་མི་དེ་ཕར་ཅིག་བྱེད་དགོས་བསམ་པ་བསམ་བློ་དངོས་གནས་དྲང་གནས་བྱེད་ཉན་གི་མ་རེད། འོ་ཡ། ད་ཚར་ཚར་བ་རེད། ལས་ངན་པ་ཁོ་རང་འདི་འདྲ་གི་སྡིག་པ་ཅིག་བསགས་པ་རེད། ལས་ངན་གི་སྡུག་ཅག་སྔོན་ལས་ཀྱི་ལས་ག་རེ་ཡིན་ན་ངས་མ་དེ་ཡང་འདི་འདྲ་ཅིག་ཆགས་པ་རེད། ཡིན་ན་ཡང་ད་འདི་གི་དོན་དག་ལ་ཡང་ངས་སླར་ཡང་མི་ཅིག་བསད་ནས། སླར་ཡང་ངས་དགྲ་ཤ་ཅིག་ལེན་ཅིག་འགྲོ་ཡ་དེ་ད་དུས་ནམ་ཡང་མི་བྱེད་བསམ་པ་བསམ་བློ་ཏན་ཏན་ཅིག་ཆགས་དགོས་ཀྱི་རེད་མ་གཏོགས། ད་དེ་འདྲའི་གི་གནད་འགག་ཅིག་ལ་ཐུག་ཡོང་དུས་རང་ཤོར་གི་ཐོག་ལ་བཞག་ཅིག་ཨ་ནི། གྲིབ་དམར་འཛར་རེ་ཁྱེར་ཅིག་འགྲོ་ཐུབ་མཁན་གྱི་མཚམས་ལ་སླེབས་ཡོང་དུས་ཁོ་ནང་པ་སངས་རྒྱས་པའི་ཆོས་པ་རྣམ་དག་ཆགས་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚང་མས་གཟབ་གཟབ་གནང་རྒྱུ་བསམ་བློ་དེ་འདྲ་བཏང་དགོས་རེད་ད། དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་ད། དོན་གྱི་ཐོག་ལ་བསམ་བློ་བཏང་དགོས་རེད་མ་གཏོགས་དེ་ང་ཁ་སྙན་པོ་བཤད་ཡ་ད་ང་ཚོ་སུ་དང་སུ་ཡིན་ན་དེང་སང་གི་དུས་ཚོད་སུ་དང་སུ་ཡིན་ན་བཤད་ཐུབ་ཀྱི་རེད་བ། འོ་འདུག་སེ་བྱས་དུས་ཚང་མས་གཟབ་གཟབ་གནང་། དངོས་གནས་དེ་ང་རང་ཚོ་ཅིག་སློབ་སྦྱོང་བྱས་པའི་གྲུབ་འབྲས་ཐོན་གྱི་རེད། དེ་འདྲའི་གི་ཐོག་ལ་ཡ་ཨ་ནི་དོན་དག་རེ་རེ་གི་ཐོག་ལ་འབད་རྩོལ་བྱེད་ཐུབ་པ་ཡིན་ན་སློབ་སྦྱོང་བྱས་པའི་གྲུབ་འབྲས་ཐོན་གྱི་རེད། དེ་ནས་བཤད་བཤད་བཤད་ལག་ལེན་ལ་བསྟར་ཡོང་དུས་གོང་ལ་ད་ཚང་མ་རྦད་དེ་ཁོ་རང་ཞེ་སྡང་བྱེད་ཐུབ་མཁན། ཁོང་ཁྲོ་བྱེད་ཐུབ་མཁན། ང་རྒྱལ་བྱེད་ཐུབ་མཁན། ཕྱོགས་རིས་བྱེད་ཐུབ་མཁན། འཐེན་འཁྱེར་བྱེད་ཐུབ་མཁན། རྒྱབ་ལ་རྒྱབ་བཤད་རྒྱབ་ཐུབ་མཁན། ལྐོག་གཡོ་ངན་ཇུས། 抖音。